དེ་རིང་བོད་ཟླ་3པའི་ཚེས་པ་10། དེ་ནས་སྤྱོད་འཇུག་གི་སློབ་ཚན་ནི་མཚམས་པོ་ནས་ཞུས་པ་ཡིན་ན་སྤྱོད་འཇུག་གི་ལེའུ་3པའི་ཤོ་ལོ་ཀ་14པ་གཟིགས་ས་མཛད་དང་། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པ་བྱེད་དུ་བཅུག། བདག་ལ་དམིགས་ནས་ནམ་དུ་ཡང་། གང་ཡང་དོན་མེད་མ་གྱུར་ཅིག་ཟེར། དེ་ནི་ཚིག་རྩ་ཆེ་མིག་གསུངས་འདུག་ག་ལ། ཡི་དོན་དག་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ་དེ་ནི་ང་དང་བྱང་ཆུབ་ཀྱི་སེམས་སྦྱང་བྱ་ལ་དང་པོ་དེ་ནི་སྦྱིན་པ་བཏང་བྱ་ཞིག་ལབ་པ་མཛད་ས་ལ། དེ་ནི་ཡང་སྦྱིན་པ་ལ་སློབ་ཚུལ་ག་ཚོད་སློབ་དགོས་ས་ནོག་ཞུ་མཉམ་པོ་དེ་ནི་བདག་གི་ལུས་དང་ལོངས་སྤྱོད་ཚང་མ་བཏང་དགོས་ས་ནོག། དེ་ནི་བཏང་པ་ན་རྒྱུ་མཚན་ཅི་ཡོད་ཀྱང་ཞུ་མཉམ་པོ། དེ་ནི་བཏང་ན་ནི་དེ་ནི་མྱ་ངན་ལས་འདའ་ས་ནོག། དེ་ནི་མ་བཏང་པ་ཡིན་ན་ནི་མྱ་ངན་ལས་འདའ་ས་མ་ནོག། ཡང་ན་བཏང་ན་སངས་རྒྱས་སི་གོ་འཕང་ཐོབ་པ་ནོག། མ་བཏང་ན་སངས་རྒྱས་སི་གོ་འཕང་ཐོབ་པ་མ་ནོག་ཟེར་རེ་དེ་ནི་ལྟོ་ཞུས་ས་ལ། ད་ག་ཟུག་ག་བཏང་དགོས་ས་ནོག་ཞུ་མཉམ་པོ་དེ་ནི་བདག་གི་ལུས་ལོངས་སྤྱོད་དང་བཅས་པ་ཚང་མ་དེ་ནི་སེམས་ཅན་ལ་བཏང་སྟེ། དེ་ནི་སེམས་ཅན་ཀུན་ནི་བསད་ན་བསད། གཏུབ་ན་གཏུབ། དེ་ནི་ང་དང་སེམས་ཅན་ནི་བརྡུང་ན་བརྡུང་། ག་ཟུག་བཅོས་ན་ཁོང་ང་ལག་ག་ནོག་ཟེར་མཁན་པོ་དེ་ནི་ང་དང་བརྡེག་སོགས་ཅི་དགར་བྱེད་ལ་རག་ཟེར་ལྟོ་ཞུས་ས་ལ། ད་ལྟོ་ཡིན་ད་ཡིན་དེ་ནི་སེམས་ཅན་ལ་བཏང་པ་མ་ཟད་སེམས་ཅན་ནི་དེ་ནི་ང་དང་མེ་ར་བཏང་ན་འགྲིག་ག། ཡང་སྤ་ཚོ་ཆ་བཅོ་ན་འགྲིག་ག། དེ་ནི་ཅི་བཅོ་ན་ཡང་དེ་ནི་ཁོང་ང་འདོད་པ་ནོག། ལྟོ་ལ་ཅང་ཧྲོ་ཡོང་དགོས་ཤེས་ཅང་མེད་ཀྱང་། ལྟོ་ལ་ཁ་གཏད་བཅག་དགོས་ཤེས་ཅང་མེད་ཀྱང་། ལྟོ་མི་བཏང་ཆ་སི་བས་དེ་ནི་ང་དང་དེ་སོ་སོའི་ལུས་པོ་སྲུང་དགོས་ཤེས་ཅི་ཅང་མེད་ཀྱང་ཟེར་ད་ལྟོ་ཞུས་ཏེ་ནོག་པ། ད་ལུས་པོ་སྲུང་དགོས་ཤེས་མེད་ཀྱང་ལུས་པོ་དེ་ནི་ཁོ་སེམས་ཅན་ཀུན་ནི་ཅི་བཅོ་ན་བཅོ་བཅུག་ཟེར་ཉམ་མེད་དེ་ཟུག་ཡིན་པ་ཡིན་ན། དེ་ནི་ད་ས་ང་དང་བསླབ་པ་ཀུན་ནས་བཏུས་སི་ནང་ལོགས་ལ་དེ་ནི་ལུས་སྲུང་ཟེར་རེ་འདུག། ལུས་པོ་དེ་ནི་ང་དང་མ་བཏང་ཟེར་རེ་འདུག། དེ་ཟུག་ཡོད་པ་ཡིན་ན་ལྟོ་དང་དེ་ནི་དཔེ་ཆ་དང་འགལ་ཆེ་རུག་ཡིན་ན། ལྟོ་འགྲིག་ག་མི་འདུག་ཟེར་རེ་དྲི་བ་ལེབ་ཆ་ཅན་གྱིས་སོང་པ་ཟེར་ནི། ལྟོའི་ལན་པོ་ལ་དེ་ནི་ང་དང་མ་བཏང་ཟེར་ཤེས་པོ་ཅི་ནོག་ཞུ་བ་མཉམ་པོ་དེ་ནི་ང་དང་དོན་མེད་ལ་མ་བཏང་ཟེར་ག། ལུས་པོ་བཀོལ་ལ་མ་བཏང་། དོན་མེད་ལ་ཆུད་ཟོས་ལ་མ་བཏང་། དེ་ནི་སེམས་ཅན་ལ་བཏང་པ་ཡིན་ན་ནི་དེ་ནི་བཏང་ཆ་སི་ནང་ནས་མཆོག་ཡིན་ནོག་ཨ་ལ། སེམས་ཅན་པོ་བཏང་ས་ཡུལ་མཆོག་ཡིན་ནོག། དེ་ནི་སེམས་ཅན་ལ་བཏང་པ་ཡིན་ན་བཏང་ཆ་སི་དེ་ནི་ང་དང་ཅི་ནོག་ཟེར་ན་དགེ་བ་པོ་མཆོག་ཡིན་ནོག་ཟེར་ད་ལྟོ་ཞུས་ཏེ་ནོག་པ། དེ་ནི་ང་དང་བསླབ་པ་ཀུན་ནས་བཏུས་སི་ནང་ལོགས་ལ། ལུས་མ་བཏང་ལུས་སྲུང་ཟེར་མཁན་པོ་ཅི་ནོག་ཞུ་མཉམ་པོ་དོན་མེད་ལ་མ་བཏང་། དེ་ནི་དོན་མེད་ལ་ཆུད་ཟོས་པ་ཆ་མ་ཆོག་སྲུང་ཟེར་ནོག་མ་གཏོགས། དེ་ནི་དོན་ཡོད་ཆ་ཞིག་ཡིན་པ་ན་བཏང་དགོས་ས་ནོག། བཏང་པ་མ་ཟད་ཅི་ནོག་ཞུ་མཉམ་པོ་དེ་ནི་ཁོང་གི་འདོད་པ་ག་ཟུག་ཞིག་ཡོད་ན་དེ་ན་རང་བཅོ་བཅུག་དགོས་ས་ནོག། ཅེས་ཞུས་པ་ན་དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པ་བྱེད་དུ་བཅུག་ཟེར། ད་ལ་གནས་སྐབས་ལ་དེ་ནི་ང་དང་གནོད་མི་གནོད་ཅེས། ཨ་ནི་འཕྲལ་ཟེར་ན་ནི་འཕྲལ་ཟེར་ན་ད་ས་གནས་སྐབས་པ་མི་གནོད་ཅེས། ཡུན་རིང་པོའི་བར་དུ་དེ་ནི་ང་དང་མི་གནོད་ཅེས། ཡུན་རིང་པོ་ཕན་ཅེས། གནས་སྐབས་པ་ཕན་ཅེས་སི་དཔེ་དེ་ལས་ཀ་ཟུག་ཅིག་ཡིན་པ་ཡིན་ན་བཏང་ཚར་ག་ནས་ལུས་པོ་ནི་དེ་ནི་ཁོ་རང་ངི་ཅི་ཅོ་ཅོ་ནོག་ཟེར་རེ་དེ་ཟུག་ཅིག་དེ་ནི་ང་དང་བསམ་བློ་འཁོར་དགོས་ས་ནོག་ཟེར་རེ་དེ་ནི་ཅོ་བཅུག་དགོས་ས་ནོག་ཟེར་མཁན་པོ་ལྟོ་ཆེ། དེ་ནི་བཏང་དགོས་ས་ནོག། མ་བཏང་པ་ཡིན་ན་ཅི་ཆ་ནོག་ཟེར་མཁན་པོ་དེ་ནི་ང་དང་གལ་སྲིད་མ་བཏང་པ་ཡིན་ན་དེ་ནི་ང་དང་ཅོ་ད་ས་འཕགས་པ་ཏིང་ངེ་འཛིན་རྒྱལ་པོའི་མདོའི་ནང་ལོགས་ཀ་ཅི་གསུངས་ཀྱང་ཞུ་མཁན་པོ་ལུས་ཟེར་མཁན་པོ་དེ་ནི་ང་དང་མི་རྟག་པ་ཡིན་ནོག། སྲོག་ཟེར་མཁན་པོ་མི་རྟག་པ་ཡིན་ནོག། ལུས་ཟེར་མཁན་པོ་སྒྱུ་མ་ཙོགས་ཡིན་ནོག། དེ་ནི་ང་དང་བྱིས་པ་སོ་སོ་སྐྱེ་བོ་ཚང་མ་ལུས་ལ་ཆགས། ལུས་ལ་ཆགས་པ་ཟེར་ནི་ལས་ངན་པ་བཅོས། ལས་ངན་པ་བཅོས་ཏེ་དེ་ནི་ང་དང་ཅི་ཆ་ནོག་ཞུ་མཉམ་པོ། དེ་ནི་ལས་ངན་པས་ང་དང་གར་ཁྱེར་ནོག་ཟེར་ན་སེམས་ཅན་དམྱལ་བ་ཁྲིད་ད་ནོག། དེ་ཕི་དེ་ནི་ང་དང་ལུས་ལོངས་སྤྱོད་དང་བཅས་པ་བཏང་དགོས་ས་ནོག་ཟེར་མཁན་པོ་ལྟོ་ནོག་ཡ་ལེ། ད་བདག་ལ་དམིགས་ནས་ནམ་དུ་ཡང་། གང་ཡང་དོན་མེད་མ་གྱུར་ཅིག་ཞུ་མཉམ་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ། དེ་ནི་བདག་གི་ལུས་བཏང་ཚར་མཉམ་པོ། དེ་ནི་དེ་ལུས་པོ་ཁྱེར་རེ། དེ་ནི་ནམ་ཡིན་ན་ཡང་བདག་ལ་དམིགས་ནས་ནམ་དུ་ཡང་ཟེར་དེ་ནི་དུས་ནམ་ཡང་དེ་ནི་སེམས་ཅན་གྱི་དོན་ཁོ་ན་གྱུར་ཅིག་མ་གཏོགས་བདག་གི་ལུས་ལོངས་སྤྱོད་ཀ་ཟུག་ཅིག་ཡིན་པ་ཡིན་ན་སེམས་ཅན་གྱི་དོན་ཡོད་པ་གྱུར་ཅིག་མ་གཏོགས་དེ་ནི་དོན་མེད་མཁན་ཅིག་དེ་ནི་ང་དང་ཕན་མི་ཐོགས་ཅིག་མ་ནི་མ་གྱུར་ཅིག། བདག་གི་དེ་ནི་དབུགས་ཤིག་ཡིན་པ་ཡིན་ན་སེམས་ཅན་ལ་ཕན་ཅེས། རང་བདག་གི་དེ་ནི་ང་དང་ད་ལུས་ཀྱི་ཚོར་བ་རེ་རེ་དབུགས་རེ་རེ་བསམ་བློ་མི་འདྲ་བ་རེ་རེ་ཡང་སེམས་ཅན་ལ་ཕན་ཆ་ཞིག་གྱུར་ཅིག་མ་གཏོགས་དེ་ནམ་ཡང་དེ་ནི་ཡུལ་ག་རུ་ཡིན་ན་དུས་ག་ཟུག་ཅིག་ཡིན་ན་གནས་སྐབས་ག་ཟུག་ཅིག་ཡིན་པ་ཡིན་ན་ཡང་སེམས་ཅན་ལ་ཕན་ཆ་མ་གཏོགས་མི་ཕན་ཆ་མ་ནི་མ་གྱུར་ཅིག་ཟེར་དེ་ཟུག་ག་དེ་ནི་བཏང་ཚུལ་པོ་སྦྱང་དགོས་ས་ནོག་ཟེར་མཁན་པོ་དེ་ནི་ད་ང་དང་ཅི་ནོག་ཟེར་ན་སྦྱིན་པ་ལ་དེ་ནི་བཏང་ཚུལ་པོ་སྦྱང་ཟེར་དེ་ནོག་ཧ་ལ། དེ་ནི་ང་དང་ཧ་ལ། ལུས་ལོངས་སྤྱོད་དུས་གསུམ་དགེ་བ་དང་བཅས་པ་སེམས་ཅན་ཀུན་ལ་དེ་ནི་ཕངས་པ་མེད་པ་བཏང་། སེམས་ཅན་ཀུན་ལ་བཏང་། བཏང་པ་ཟེར་ནི་དེ་བཏང་མཁན་པོ་ཁྱེར་རེ་སེམས་ཅན་ནི་དོན་ཡོད་མཁན་ཅིག་གྱུར་ཅིག་མ་གཏོགས་ནམ་ཡང་དེ་དག་གི་དོན་མེད་པ་མ་གྱུར་ཅིག་ཞུས་ཏེ་ནོག་པ། བདག་ལ་དམིགས་ནས་ནམ་དུ་ཡང་། གང་ཡང་དོན་མེད་མ་གྱུར་ཅིག་ཞུས་ཀྱག་པ། ད་ལྟོ་ཞུས་ཚར་རེ་དེ་ནི་སྤྱོད་འཇུག་གི་ལེའུ་3པའི་ཤོ་ལོ་ཀ་15པ་པོ་ཁྱེར་རེ། བདག་ལ་དམིགས་ནས་གང་དག་ཡིན། ཁྲོ་འམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་དུ་འགྲུབ་པའི་རྒྱུར་གྱུར་ཅིག་ཟེར་དེ་ནི་ཚིག་མ་དེ་ནི་རྩ་ཆེ་མིག་ལྷག་པར་དུ་དེ་ནི་སོ་སོ་བ་རུག་བ་རུག་ཡིད་ཞུམ་རྒྱ་ལ་སེམས་པ་སྐྱོ་རྒྱ་ལ་ཨི་ཀུན་དེ་ནི་ང་དང་བསམ་བློ་བཏང་པ་ཡིན་ན་ཏན་ཏན་ར་དེ་ནི་སེམས་ནང་ཞི་བདེ་ཐོབ་བྱ་ཅན་ཞིག་དང་སྐྱིད་པོ་ཡོང་བྱ་ཅན་ཞིག་ཡིན་ནོག་ཧ་ལ། ཡོད་ཅི་ཞུས་ཏེ་ནོག་ཞུ་བ་མཉམ་པོ་དེ་ནི་བདག་གཞན་ལུས་ངག་ཡིད་གསུམ་སེམས་ཅན་ལ་བཏང་པ་ཡིན་ན་སེམས་ཅན་ལ་ཕན་ཐོགས། དེ་ན་ཙོགས་ལ་དེ་ནི་བདག་ལ་དམིགས་ནས་གང་དག་གིས་ཟེར་མཉམ་པོ་བདག་ཟེར་ནི་ང་། ང་དང་། ང་དང་ཀུན་ལ་སེམས་ཅན་ནི་མཐོང་བ་མཉམ་པོ། དེ་ནི་སུ་ཞིག་གིས་མཐོང་བ་ཡོད་པ་ཡིན་ན་ཞུས་ཏེ་ནོག་ཧ་ལ། ཁྲོའམ་དད་པའི་སེམས་བྱུང་ན་དེ་ནི་ཁ་ཅིག་ཁྲོ་ཡོང་སྟེ་དེ་ནི་ང་དང་ཁྲོ་ད་ཁྲོ་ཡོང་ཅ་ཞིག་ཁ་ཅིག་ང་དང་མཐོང་བ་མཉམ་པོ་དེ་ནི་ཅི་ཡོང་ནོག་ཟེར་ན་དད་པའི་སེམས་སྐྱེ་ཅ་ཞིག་ཡོང་ནོག་པ། ཁོ་ཡིན་གཅིག་མིན་གཅིག་དེ་ནི་ཚང་མ་དད་དགོས་ཤེས་ཤིག་དང་ཚང་མ་དེ་ནི་ཁྲོ་ཡོང་དགོས་ཤེས་ཤིག་མེད་ཀྱག་ཅེས་ཞུས་པས་ན་འཇིག་རྟེན་ནི་མཁས་པས་མཛོ་30་ལ་དེ་ནི་ང་དང་རྭ་ཅོ་60། མི་30་ལ་བསམ་པ་30་ཟེར་མཁན་ནི་འཇིག་རྟེན་ནི་གཏམ་དཔེ་ཡོད་དེ་ནོག་པ། འོ་ན་ཙོགས་ལ་དེ་ནི་ང་དང་མི་ཀུན་ནི་མི་འདྲ་མི་འདྲ་ཡོད་ཀྱག་དེ་ནི་ང་དང་མི་ཁ་ཅིག་ང་དང་མཐོང་མཉམ་པོ་ཕྲག་དོག་དང་ཞེ་སྡང་དང་ང་རྒྱལ་དང་མི་འདྲ་མི་འདྲ་སྐྱེ་ནོག་པ། ཁ་ཅིག་གིས་དེ་ནི་མི་ཁ་ཅིག་ང་དང་མཐོང་མཉམ་པོ་དད་པ་སྐྱེ་ནོག་ཁོ་འདྲ་མི་འདྲ་ཡོད་ཀྱག་འོ་དུ་དུ་དེ་ནི་དད་པ་ཀ་ཟུག་ཅིག་བསམ་པ་སྐྱེས་པ་ཡིན་ན་འདྲ་ཞུས་ཏེ་ནོག་རྡོག་རྡོག་ཞུས་པ་ཡིན་ན་ཡིད་ཚིག་པའི་ཅི་སྟེ་ནོག་ཟེར་ན་བདག་ལ་དེ་ནི་མི་ཀུན་ནི་དམིགས་ཏེ་བསམ་པ་དེ་ནི་ཀ་ཟུག་ཅིག་ངན་པ་སྐྱེ་ཡོད་ན་འདྲ་བཟང་པོ་སྐྱེས་པ་ཡིན་ན་འདྲ་ཞུས་ཏེ་ནོག་བདག་ལ་མི་ནི་གང་དག་གིས་ཟེར་མཉམ་པོ་བདག་ལ་སུ་ཞིག་གིས་མཐོང་སྟེ། དེ་ནི་ཁོ་བསམ་པ་ཁྱེར་རེ་ངན་པ་སྐྱེ་ན་འདྲ་བཟང་པོ་སྐྱེ་ན་འདྲ་ཞུས་ཏེ་ནོག་ལ། ཁྲོའམ་དད་པའི་སེམས་བྱུང་ན་ཞུས་ཏེ་ནོག་དེ་ཉིད་རྟག་ཏུ་དེ་དག་གིས། དེ་ན་མ་ལ་འོ་དེ་ཁྲོ་བ་སྐྱེས་མཁན་ནི་སེམས་པོ་དང་དད་པའི་སེམས་པོ་ཁྱེར་རེ་སེམས་ཅིག་ཁོང་ངི་དོན་དག་ཡོད་པའི་འགྱུར་ཞིག་མ་གཏོགས་དེ་ནི་དོན་དག་མེད་མཁན་ཅིག་མ་འགྱུར་ཞིག་ཟེར། དེ་ནི་བསམ་པ་པོ་དེ་ནི་སེམས་ཅན་གྱི་དོན་འགྱུར་ཤེས་པོ་བསྟན་ཟེར་ཏེ་ནོག་པ། དེ་ན་ཙོགས་བསམ་པ་དོན་ཡོད་པ་འགྱུར་ཤེས་པོ་བསྟན་པ་མ་ཟད། དེ་ནི་ང་དང་ཤུགས་ལ་ཅི་ཡོད་ཀྱང་སྦྱོར་བ་པོ་དོན་ཡོད་པ་ཅིག་བསྟན་ཟེར་ཏེ་ནོག་པ། སྦྱོར་བ་ཀ་ཟུག་ནོག་ཞུ་མཉམ་པོ་དེ་ནི་ང་དང་ངག་ནས་དམོད་མོ་དྲངས་པ་ཡིན་ན་འདྲ། དེ་ནི་ང་དང་ལུས་སེ་དེ་ནི་རྡུང་རྒྱབ་ཀ་ཟུག་ཅིག་ཅོ་ཡོད་པ་ཡིན་ན་དེ་ཚང་མ་ཡང་སེམས་ཅན་ནི་དོན་འགྱུར་ཞིག་བསམ་པའི་ཐོག་ནས་ཅི་ནོག་ཟེར་ན་ཁྲོ་བ་སྐྱེས་པ་ཡིན་ན་འདྲ་དད་པ་སྐྱེས་པ་ཡིན་ན་འདྲ། ཡང་མེད་ན་དེ་ནི་ངག་སེ་ང་དང་ལུས་སེ་ངག་སེ་ཐོག་ནས་བསྟོད་པ་ཕུལ་ན་ཡང་སེམས་ཅན་ནི་དོན་འགྱུར་ཞིག་ངག་སེ་དམོད་མོ་དྲངས་ན་ཡང་སེམས་ཅན་གྱི་དོན་འགྱུར་ཞིག་ལུས་སེ་རྡུང་ན་ཡང་དེ་ནི་སེམས་ཅན་གྱི་དོན་འགྱུར་ཞིག་ལུས་སེ་དེ་ནི་ང་དང་མ་རྡུང་བ་ལུས་ས་མཆོད་པ་བཅོས་སེ་མེ་ཏོག་དང་དྲི་ཞིམ་དང་དེ་ཟུག་བྱུགས་པ་ཡིན་ན་སེམས་ཅན་གྱི་དོན་འགྱུར་ཞིག་ཟེར་ཏེ་ནི། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཟེར་མཉམ་པོ་སེམས་ཅན་ཐམས་ཅད་ཀྱི་དོན་ཅོ་ཅེས་དང་ལྷག་པར་དུ་དེ་ནི་ཁོ་རང་གི་འཕྲལ་དང་ཡུན་གྱི་དེ་ནི་གནས་སྐབས་དང་མཐར་ཐུག་གི་དེ་ནི་སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཕན་པར་གྱུར་ཅིག་ཟེར་ད་སྤྱོད་འཇུག་གི་ལེའུ་གསུམ་པའི་ཤོ་ལོ་ཀ་15་པའི་ནང་དུ་བཞུགས་ཟེར་ནོག་ཡ་ལེ།